རེད། སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་ཀྱི་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། མི་རིགས་ཟིག་ཡིན་ན་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་ཐུབ་མིན་དེ་གཙོ་བོ་མི་རིགས་དེའི་རིག་གནས་ར་ཐད་ཀར་དུ་འབྲེལ་བ་གི། རེད། མི་རིགས་དེའི་རིག་གནས་དེ་ཡང་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་ཐུབ་མིན་གཙོ་བོ་མི་རིགས་དེའི་རང་གི་རིག་གནས་ལ་མཐོང་ཆེན་བྱེད་མིན་དང་བདག་པོ་རྒྱག་མིན། ཡང་ན་བེད་སྤྱོད་བྱེད་མིན་ན་གཞི་ནས་འབྲེལ་བ་གི། རེད། དགའ་འོས་པ་ཟིག་དེ་རིང་གི་བགྲོ་གླེང་ལེ་ཚན་ནང་མཁས་པའི་དབང་བོ་ཨ་ལགས་དོར་ཞི་རིན་པོ་ཆེ་ལགས་གདན་འདྲེན་ཡོད། རེད། དེ་ན་དེ་རིང་གི་ལེ་ཚན་ནང་ཨ་ལགས་དོར་ཞི་རིན་པོ་ཆེ་མཆོག་དང་ལྷན་དུ་ད་བོད་མི་རིགས་འདི་ས་སྒང་འདིའི་སྟེང་དུ་ཡུན་རིང་ཟིག་གནས་དགོས་ན། ད་ང་ཚོས་རང་གི་རིག་གནས་དེ་བདག་པོ་གང་འདྲ་ཟིག་རྒྱག་དགོས་ནི་ན། ཡང་ན་སྲུང་སྐྱོབ་གང་འདྲ་ཟིག་དགོས་ནི་ན། དེའི་སྐོར་ར་བགྲོ་གླེང་ཟིག་འོས་འཚམ་ཟིག་བྱོས་ལ། ཨ་ལགས་ཁྱོད་བདེ་མོ། བདེ་མོ། ཁ་སང་དེ་རིང་ད་ང་ཚོ་འདིའི་ཆ་འཕྲིན་གྱི་དུས་རབས། ནང་སྒོས་སུ་འདིའི་ཚན་རིག་གི་དུས་རབས། ད་དཔེ་བླངས་ན་ཅིག་མི་རིགས་ཟིག་ཡིན་ན་ཡང་ཐོག་མའི་མི་རིགས་ནས་ད་ཅིག་མི་རིགས་གཞན་པ་འགྱུར་གི་ཡོད་ནི་ཁ་བར། ཡང་རིག་གནས་ཟིག་ཡིན་ན་ཡང་ཐོག་མའི་སྒེར་ཚུགས་ཀྱི་རྣམ་པ་ཅན་ནས་ད་ཅིག་མི་རིགས་གཞན་པ་གི་རིག་གནས་ཀྱི་ཁོངས་ལ་ཐིམ་གི་ཡོད་པའི་དུས་སྐབས་འདིའི་ནང་། ང་ཚོའི་བོད་མི་རིགས་འདི་ས་སྒང་འདིའི་སྟེང་དུ་ད་ཅིག་ཡུན་རིང་ཟིག་འཚོ་དགོས་ན། རང་གིས་སྲུང་སྐྱོབ་བྱ་དགོས་ས་དང་རྒྱུན་འཛིན་བྱ་དགོས་པའི་སྐོར་དུ་གཙོ་བོ་གང་དག་རེད་ལགས། སྤྱིར་མི་རིགས་ཟེར་ནོ་འདི་རིགས་རྒྱུད་དང་རིག་གནས་གཉིས་ཀའི་སྟེང་དུ་འཇོག་གོ་གི། དེའི་ནང་གི་ལ་བབ་གི་རིགས་རྒྱུད་འགྱུར་རྒྱུ་ཡོད་གི། ཕར་བསྲེས་ཚུར་བསྲེས་ད། བོད་རྒྱ་གི་ལོག་སོང་ནོ། རྒྱ་བོད་གི་ལོག་སོང་ནོ། མི་རིགས་གཞན་པ་གི་ལོག་སོང་ནོ། དེ་མོ་ལོ་རྒྱུས་སྟེང་ན་མང་གི། དེས་ན་གཙོ་བོ་རིག་གནས་རེད། རིག་གནས་ཟེར་དུས་ནི་ནི་ར། འཛམ་གླིང་ན་མཁས་པ་གི་ཀུན་གྱི་ནང་ན་རིག་གནས་ན་མི་རིགས་ལ་དཔྱད་པ་གཏོང་གི་ཡོད་ནོ། མཁས་པའི་སྐོར་གི་ཆ་རྐྱེན་བཞི། ཆ་རྐྱེན་གཉིས། ཆ་རྐྱེན་གཅིག་གི་ཟེར། དེ་མོ་མང་བ་ཡོད་ནི་རེད། ཆ་རྐྱེན་གཅིག་ལ་ལ་གི་ཆོས་ལུགས་གི་རིག་གནས་ཤེས་ནི་རེད་ཟེར། ཨ་ལ་པོ་མི་རིགས་ལྟ་བུ། དེ་ནས་གཉིས་དེ་བབ་གི་རིགས་རྒྱུད་དང་རིག་གནས་གཉིས་ཀ་རེད། རིག་གནས་འདི་གནས་ན་མི་རིགས་འདི་ན་རྒྱུན་ཆད་ཁ་མེད་ལ་གནས་རྒྱུ་རྟགས་རེད། རིག་གནས་འདི་ཉམས་སོང་ན་མི་རིགས་ཟེར་ནི་མི་རིགས་གཞན་པ་གི་ནང་འདྲེས་ལས་ད་ཁྱད་པར་མེད་ནོ་གི་བུད་ཆོག་མི་རིགས་འདི་གནས་དགོས་ན་གཙོ་བོ་རིག་གནས་རེད། རིག་གནས་གི་ནང་གི་ལ་སྐད་ཡིག་གོམས་སྲོལ། གོས་རྒྱན། ཆ་ལུགས། ཟ་རྒྱུ་འཐུང་རྒྱུ། ཁང་བ། ཅ་ལག་ཐམས་ཅད་པོ་གི་སྟེང་ན་ཁྱད་ཆོས་རེ་ཡོད་ནི་རེད། མི་རིགས་ཟེར་ནོ་འདི་ད་རུང་དེ་རིང་ནངས་ཀ་ལ་ལ་གི་བབ་གི་བྲོ་གར་དང་རྩེད་མོ་དེའི་སྟེང་ན་མི་རིགས་ཀྱི་ཁྱད་ཆོས་ཡོད་ཟེར། དེ་ཁྱད་ཆོས་ཡོད་ནོ་བདེན་པ་རེད་ད། དེ་ཙམ་གི་མི་ཆོག་གི། གཙོ་བོ་གི་བོད་གི་འདུ་ཤེས་འཛིན་སྟངས། སེམས་གི་འདུ་ཤེས་འཛིན་སྟངས། སྐད་རིགས་གི་ཡིག་རིགས་གི་སྟེང་ནས་འཇོག་དགོས་གི། དེ་རིང་ནངས་ཀ་ས་ཆ་ལ་ལ་གི་ཉམས་སོང་བས་ད་བོད་སྐད་ལ་མི་ཤེས་ནོ་ཚད་ལ་འགྱོ་གོ། དེ་ཐམས་ཅད་མི་རིགས་ཉམས་པའི་རྟགས་རེད། དེས་ན་མི་རིགས་འདི་རིག་གནས་སླར་གསོ་བྱེད་རྒྱུ་གཙོ་བོ་གལ་ཆེན་ཞིག་ལས། མི་རིགས་ གནས་ཐབས། ཡུན་རིང་དུ་གནས་ཐབས་བྱེད་དགོས་ན། སྐད་རིགས། ཡིག་རིགས། དེ་ལ་བརྟེན་ནས་རིག་གནས་ཐམས་ཅད་པོ་གཙོ་བོ་བྱེད་དགོས་ནི་རེད། དེ་རིང་ནངས་ཀ་གི་ད་ས་ཆ་ལ་ལ་ན་བོད་ཡིག་བསླབ་ན་ལས་ཀ་ལག་མི་ཆུག་གི་ཟེར། ལས་ཀ་ལས་ས་མི་འཇུག་དེ་ཟེར་ལས་བབ་གི། དེ་ཐག་ཉེ་ཟིག་ག་བལྟས་ནི་རེད། ཐག་རིང་མོ་ལྟ་དགོས། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ནི་རེད། འགྱུར་ལྡོག་ཆེ་ནི་རེད། བཅིངས་འགྲོལ་བྱས་ལས་ད་རག་བ་བ་གི་སྤྱི་ཚོགས་འགྱུར་ལྡོག་ཆི་མོ་ཟིག་བྱུང་ཧ་ནི་གི་སེམས་ན་ཡོད་ནི་རེད། དེ་ནི་ལ་ལ་གི་འདུ་ཤེས་འགྱུར་དགོས་གི། ལྟ་ཚུལ་འགྱུར་དགོས་གི། དུས་དང་བསྟུན་པ་བྱས་ལས་རེད། དུས་རབས་ལ་བ་གི་ཆུ་བཞིན་དུ་བཞུར་གི་ཡོད་ནོ། དབྱར་དགུན་དུས་ཚིགས་བཞུར་གི་ཡོད་ནོ་ཐང་མི་རྟག་པ་རེད། སྤྱི་ཚོགས་མི་རྟག་པ་རེད། མྱི་མི་རྟག་པ་རེད། འོན་ཀྱང་རྒྱུན་འཛིན་རྒྱུ་གལ་ཆེ་གི། མི་རིགས་གང་ཡིན་པ་ནི་རང་གི་མི་རིགས་ཀྱི་ཁྱད་ཆོས་དེ་འཛིན་རྒྱུ་གལ་ཆེ་གི། མི་རིགས་ཀྱི་འཛམ་གླིང་ན་དེ་རིང་ནངས་ཀ་བོད་ལ་མཐོང་ཆེན་བྱེད་གོ་ནི་རིག་གནས་ཀྱི་སྟབས་རེད། ཆོས་ལུགས་ཀྱི་སྟབས་རེད། དེས་ན་བོད་ཀྱི་རིག་གནས་ཀྱི་གཙོ་བོ་སངས་རྒྱས་ཆོས་ལུགས་རེད། དེས་ན་བོད་ཀྱི་སངས་རྒྱས་ཆོས་ལུགས་ལ་དད་པའི་མི་རིགས་ཡིན་གི། ཐམས་ཅད་པོ་གི་བསམ་པ་དྲང་བོ། བསམ་པ་དཀར་བོ་ཅན་ནི་ཡིན་ནོ་གི་མྱི་གི་མཐོང་རྩིས་བྱས་ནི་རེད། དེ་མིན་ན་ཆོས་ལུགས་ཀྱི་སྒོ་ནས་འཐབ་རྩོད་བྱེད་རྒྱུ་བ་གི་ཆོས་ལུགས་ངན་པ་གི་འཐབ་རྩོད་བྱེད་རྒྱུ། རྡུང་རྡེག་བྱེད་རྒྱུ། འཁྲུག་པ་རྒྱག་རྒྱུ། གཡོ་སྒྱུ་བྱེད་རྒྱུ། དེ་མོ་དེ་བྱས་ན་བོད་ཀྱི་རིག་གནས་དང་མི་མཐུན་གི། བོད་ཀྱི་རིག་གནས་ཞི་བདེའི་མི་རིགས། ཞི་བདེའི་རིག་གནས་རེད། འཇིག་རྟེན་ཞི་བདེ། སྤྱི་ཚོགས་འཆམ་མཐུན། མཐུན་སྒྲིལ། ནང་མི་མཐུན་པ། མཐུན་པ་དང་མཛའ་བོ། རང་གི་ལ་ཞི་བ་དུལ་བ་བྱེད་རྒྱུ། གུས་ཆུང་བྱེད་རྒྱུ། གཉོམ་ཆུང་བྱེད་ལས་བབ་གི་བྱས་ན་དེ་མི་རིགས་ཀྱི་ཁྱད་ཆོས་རེད། རིག་གནས་ཀྱི་ཁྱད་ཆོས་རེད། གང་ཡིན་ན་འཛམ་གླིང་ན་བོད་ལ་མཐོང་ཆེན་བྱེད་གོ་ནོ་ཀུན་སྤྱོད་བསམ་པ་སྟེང་ནས་རིག་གནས་ཀྱི་སྟེང་ནས་མཐོང་ཆེན་བྱེད་ནི་རེད། དེ་ནི་ད་ང་ཚོ་འདི་ད་བོད་མི་རིགས་འདི་ཡིན་ན་འཛམ་གླིང་གི་ཡང་ཅིག་མི་རིགས་གཞན་པ་དང་བསྡུར་རེ་སོང་ན་གྱངས་ཀ་ར་ཧ་ཅང་ཉུང་གི་མོ། གཞན་པ་གི་ད་དཔལ་འབྱོར་གི་སྟེང་གི་མཚོན་ནས་སོང་ན་ཡང་ཅིག་དེ་མོ་ཞིག་གི་དཔལ་འབྱོར་ད་ཧ་ཅང་གི་ཕུན་སུམ་ཚོགས་པ་མ་རེད། རེད་དྲ་ཡང་འདི་བོད་མི་རིགས་ཀྱི་རིག་གནས་འདི་ཡིན་ན་ད་མི་རིགས་གཞན་པ་ཞིག་ཁྱད་མཚར་བའི་སྣང་བ་སྟེར་དགོས་ན། དེ་མ་ཡིན་པའི་ད་འཛམ་གླིང་གི་སྒང་སོ་སོ་ན་ད་བོད་མི་རིགས་ཀྱི་རིག་གནས་འདི་ན་ཧ་ཅང་གི་ཅིག་མཐོང་ཆེན་བྱེད་དགོས་ནི། དགའ་བོ་བྱེད་དགོས་ནི། མོས་པ་བྱེད་དགོས་ནི། རིག་གནས་དེ་མོ་ཟིག་ག་བརྩི་གི་ཡོད་གི་མོ། དེ་ཡིན་ན་ད་ང་ཚོ་བོད་མི་རིགས་ཀྱི་རིག་གནས་འདི་ད་འཛམ་གླིང་གི་ཕྱོགས་སོ་སོ་གི་དེ་མོ་ཅིག་དགའ་བོ་བྱེད་དགོས་ནི། མོས་པ་བྱེད་དགོས་པའི་ཁུར་གི་ཅིག་ཆེས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གཙོ་བོ་གང་ན་ཡོད་ནི་རེད། མྱི་སྤྱི་ཚོགས་ཟེར་ནི་ནི་འདི་མྱི་གཙོ་བོ་རེད། མྱི་གི་ལ་བ་གི་བསམ་པ་གཙོ་བོ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར། བོད་ཀྱི་རིག་གནས་ཀྱི་གཙོ་བོ་སངས་རྒྱས་ཆོས་ལུགས་རེད། དེ་རིང་ནངས་ཀ་བ་གི་སངས་རྒྱས་ཆོས་ལུགས་འདི་ད་རེས་བ་གི་2000་ལྷག་སོང་ཟིག་ལོ་2000་ལྷག་ཟིག་བོད་ལ་ཆོས་དར་རེ་ལོ་1400་ལྷག་ཟིག་སོང་ཟིག་དེས་ན་བ་གི་འདིའི་སྟེང་ནས་ལྟ་དགོས་ནི་རེད། འདིའི་སྟེང་ནས་རིག་གནས་ཀྱི་སྟེང་ནས་ཁྱད་ཆོས་ཐོན་དགོས་ནི་རེད། ཧ་ནི་གི་འཛམ་གླིང་ན་ད་དེ་རིང་ནངས་ཀ་འཁྲུག་པ་སང་ལོང་སང་སང་ལོང་ལོང་བྱས་ལས་བ་གི་མི་བདེ་ནི་འཇིག་རྟེན་ཚད་འདི་བདེ་ན་ཚད་ཀ་ན་འཁྲུག་པ་རྒྱག་གི་ནི་འདྲ་འདྲ་རེད། འཛམ་གླིང་བ་གི་ཉིན་རེའི་གསར་འགྱུར་གི་སྟེང་གི་དེ་བདེ་ས་ཟིག་མེད་གི། དེ་རྒྱུ་མཚན་ཆི་ཟིག་བྱུང་ནི་རེད་ཟེར་ན། གཙོ་བོ་བསམ་པ་མ་མཐུན་ནི་རེད། ལྟ་བ་མ་མཐུན་ནི་རེད། ལྟ་ཚུལ་མི་འདྲ་བ། ལམ་ལུགས་མི་འདྲ་བ། རིག་གནས་མི་འདྲ་བ། དེའི་སྟེང་གི་འགལ་བ་བྱུང་ནི་རེད། དེས་ན་བོད་ལ་རིག་གནས་མང་བོ་ཡོད་གི། དེའི་ནང་གི་གཙོ་བོ་སངས་རྒྱས་ཆོས་ལུགས་རེད། སངས་རྒྱས་ཆོས་ལུགས་འདི་མ་ཡི་ཆོས་ལུགས་དང་མི་འདྲ་གི། གཙོ་བོ་བ་གི་སློབ་གསོ་ཟིག་རེད། སངས་རྒྱས་ཆོས་ལུགས་འདི་སློབ་གསོའི་ལམ་ལུགས་ཟིག་རེད། ཆི་ཟིག་གི་སློབ་གསོ་བྱས་ནི་རེད་ཟེར་ན། སྙིང་རྗེའི་སློབ་གསོ། བསམ་པའི་སློབ་གསོ། རིག་གནས་ཀྱི་སློབ་གསོ་ལ་སོགས་པ་བྱས་ན། བསམ་པ་ཇེ་བཟང་ང་གཏོང་རྒྱུ། མྱི་གཤིས་ཇེ་བཟང་ང་གཏོང་རྒྱུ་འདི་དམིགས་ཡུལ་རེད། སངས་རྒྱས་ཆོས་ལུགས་ཀྱི། ལ་ལ་གི་བཤད་གོ་ནི་བ་གི་དད་པ་ཁུར་མ་རེད། ལམ་ལུགས་ཟིག་བཟུང་བའི་དེ་ཁུར་མ་རེད། སངས་རྒྱས་ཆོས་ལུགས་འདི་བ་གི་སྙིང་རྗེ་ལ་གཙོ་བོ་སྙིང་རྗེ་རེད། སྙིང་རྗེ་གི་ཆོས་ལུགས་འདི་བ་གི་འཇིག་རྟེན་ན་དགོས་ནི་ཟིག་རེད། སར་མ་ཨ་མེ་རི་ཀ་གི་ཀ་ལོམ་པི་ཡ་སློབ་གྲྭ་ཆེན་མོ་གི་སློབ་དཔོན་ཆེན་མོས་སར་མན་གི་བཤད་རྒྱུ་དེ་དཔེ་ཆ་ཟིག་བྲིས་ཡོད་གི། དེའི་སྟེང་ན་བོད་ལ་སེམས་ནང་གི་རིག་པ་ཡག་པོ་ཡོད་གི་ཟེར། སེམས་ཀྱི་ཚན་རིག་རེད་ཟེར། བོད་ཀྱི་ནང་བསྟན་འདི་སེམས་ཀྱི་ཚན་རིག་རེད། འདིའི་བ་གི་བོད་ལ་ཕན་ཐོགས་ནི་མི་ཚད། འཛམ་གླིང་གི་མི་རྣམས་ཀྱི་ལམ་མ་འོངས་ལམ་བསྟན་ནི་རེད་ཟེར། ད་ཡིན་རྒྱུ་ཆི་ཟིག་རེད་ཟེར་ན། སངས་རྒྱས་ཆོས་ལུགས་ཀྱི་སྙིང་རྗེའི་ལམ་ལུགས་འདི་ལྟར་ན་སྤྱི་ཚོགས་བདེ་འཇགས་ཡོང་རྒྱུ། མི་རྣམས་ནས་ཕན་ཚུན་རོགས་རམ་བྱེད་རྒྱུ། རྩོད་པ་མི་བྱེད་རྒྱུ། འཁྲུག་པ་མི་རྒྱག་རྒྱུ། མྱི་ཐམས་ཅད་པོ་ས་སྒང་འདིའི་སྟེང་གི་མྱི་ན་ཐམས་ཅད་པོ་ཁྱིམ་ཚང་གཅིག་གི་མྱི་ལྟ་བུ་རེད། ཁྱིམ་ཚང་གཅིག་གི་ནང་ན་འཐབ་འཁྲུག་བྱས་ན་མི་ཧྲ་གི། ཐམས་ཅད་པོ་ མཐུན་པོ་འཆམ་པོ་ཡོང་ན་བདེ་སྐྱིད་ཡོང་རྒྱུ་རེད། དེས་ན་སངས་རྒྱས་ཀྱི་ཆོས་ལུགས་ལམ་དེ་བསྟན་ནི་རེད། སངས་རྒྱས་ཀྱི་ཆོས་ལུགས་ཀྱི་གཙོ་བོ་གཞན་དོན་གཙོ་བོ་རེད། སངས་རྒྱས་ཀྱི་ཆོས་ལུགས་འདི་རང་གི་བ་གི་ཁུར་མ་རེད། རང་དོན་གཙོ་བོར་བྱས་ལས་ཐེག་པ་ཆུང་ངུའི་ཆོས་ལུགས་ལྟ་བུ་ཟིག་མ་རེད། ཐེག་པ་ཆེན་པོ་ཟིག་སེམས་ཅན་ཐམས་ཅད་སེམས་ན་ཡོད་གོ་ནི་རེད། སེམས་ཅན་ཐམས་ཅད་ཀྱི་ཕན་བདེ་ལ་ཞབས་འདེགས་སྒྲུབ་རྒྱུ་འདི་སངས་རྒྱས་ཆོས་ལུགས་ཀྱི་ལྟ་བ་གཙོ་བོ་རེད། དེའི་ནང་ག་བ་གི་དེ་རིང་ནངས་ཀ་འཛམ་གླིང་ན་བ་གི་སངས་རྒྱས་ཆོས་ལུགས་བ་དད་ནི་ཧོང་གི་མང་གི། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་བོ་ན་ནང་བསྟན་ཆོས་ལུགས་དར། དེའི་ནང་གི་སུ་བ་གི་བོད་ཀྱི་ནང་བསྟན་འདི་དར་རེད། འདིའི་སྟེང་ན་བ་གི་ཞིབ་འཇུག་ལ་ཡི་གེ་ཡོད་ནི་རེད། ད་བོད་ཀྱི་ཆོས་ལུགས་འདི་ཚན་རིག་དང་མཐུན་པ་རེད་ཟེར། མང་བ་ཟིག་གི་བ་གི་ཨ་མེ་རི་ཀ་དང་དབྱིན་ཇི་དང་ཧྥ་རན་སི་དང་འཇར་པན་དང་འཇར་མན་དང་འདི་ཚོ་ཧ་ནི་གི་ཚན་རིག་པའི་ཞིབ་འཇུག་པ་ཧ་ནི་གི་བ་གི་སངས་རྒྱས་ཆོས་ལུགས་ལ་བོད་ཀྱི་ནང་བསྟན་ལ་ཞིབ་འཇུག་བྱས། དེའི་ནང་གི་ཡ་མཚན་གྲུབ་འབྲས་བྱུང་ཡོད་གི། དཔེ་མཚོན་གྱི་ན་སྐྱེ་བ་སྔ་ཕྱི་ཡོད་ནི་འདི་ཕལ་ཆེར་གི་ཁས་ལེན་གི། དེའི་སྟེང་ནས་ཡོད་གི་ཏིང་འཛིན་འདི་བ་གི་ཕུང་བོ་ལ་ཕན་ཐོགས་ནོ། ཀླད་པ་ལ་ཕན་ཐོགས་ནོ། བསམ་བློ་ལ་ཕན་ཐོགས་ནོ། དེའི་ཆ་ནས་གྲུབ་འབྲས་མང་བ་བླངས་ཡོད་གི། དེའི་སྟེང་ནས་ཁ་སང་ཁེ་ཉིན་ན་ཚན་རིག་པ་ཟིག་གི་བ་གི་མ་ཎི་ཡིག་དྲུག་བཏོན་ན་ཕུང་བོ་ལ་ཕན་ཐོགས་ནོ། ནད་མང་བ་སེལ་ཐུབ་ནོ། དེ་མོ་བརྟག་དཔྱད་ལས་དེ་གྲུབ་འབྲས་བཤད་ཡོད་གི། དེའི་ནང་ང་བ་གི་སངས་རྒྱས་ཀྱི་ཆོས་ལུགས་འདི་ཆོས་ལུགས་གཞན་པ་དང་མི་འདྲ། ཤེས་བྱའི་རིག་གནས། ཤེས་བྱ་དང་མཚན་ཉིད་རིག་པ་དང་། དེ་ཐམས་ཅད་པོ་མང་བོ་ཡོད་གི། འཛོམས་པོ་ཡོད་གི། དེའི་སྟེང་ནས་ད་ཧ་ནི་གི་ཕྱོགས་འདི་དགའ་ལི་དགའ་ནི་ཞིབ་འཇུག་བྱེད་གི་ཡོད་ནོ་གང་མང་མང་ཡོད་གི། དེས་ན་དེ་བ་གི་ལ་ལ་གི་ཚན་རིག་པ་གི་ཚན་རིག་དང་སངས་རྒྱས་ཆོས་ལུགས་གཉིས་ཀ་ལམ་གཅིག་ཏུ་འགྲོ་གི་ཡོད་གི་ཟེར། ཨེ་ཡིན་སི་ཐན་གི་དེ་རིང་ནངས་ཀ་ཚན་རིག་དང་མཐུན་པའི་ཆོས་ལུགས་གཅིག་ཡོད་ན་སངས་རྒྱས་ཆོས་ལུགས་མ་གཏོགས་མེད་གི་ཟེར། དེ་ཟེར་ཡོད་གི། ཁོ་རང་ག་ཆོས་ལུགས་ག་མིན། གལ་ཏེ་ཆོས་ལུགས་པ་ཡིན་གྱི་ན། ཁོ་སངས་རྒྱས་ཆོས་ལུགས་ག་འཇུག་རྒྱུ་ཡིན་ཟེར་དེར་གི་ཟེར་ཡོད་གི། དེའི་སྟབས་ཀྱིས། བོད་ཀྱི་རིག་གནས་འདི་མཐོང་ཆེན་བྱེད་ནོ། ཕྱི་རྒྱལ་གྱི་མང་བ་ལྷ་ས་ཡོང་གོ་ནོ་ལོ་རེ་བཞིན་དུ་ ལྟ་སྐོར་ར་ཡོང་ནོ་དེ་ཐམས་ཅད་པོ་བོད་ཀྱི་རིག་གནས་ལ་དགའ་ལས་ཡོང་ནི་རེད། བོད་ཀྱི་རིག་གནས་ན་མི་དགའ་ན་དེ་མོ་མི་མང་འཛམ་གླིང་གི་མྱི་མང་བོ་སྒོར་མོ་ཧ་ལས་བ་གི་ས་ལེ་བ་སྟོང་ཕྲག་གི་ལམ་ལས་བོད་ཀྱི་ས་ཆ་ལྷག་པར་དུ་སེ་འབྲས་དགེ་གསུམ། བོད་ཀྱི་ཇོ་བོ་རྣམ་གསུམ་ལ་སོགས་པ་མཇལ་ནོ་ལྟ་ནོ་ལྟ་སྐོར་ར་ཡོང་ནོ་དེ་ཐམས་ཅད་པོ་བོད་ཀྱི་རིག་གནས་འདི་བོད་ཀྱི་རྡོ་ཁབ་ལེན་ལྟ་བུ་རེད། རྡོ་ཁབ་ལེན་གྱི་བྱེ་མ་ལྕགས་ཕྱེ་འདྲེན་པ་བཞིན་དུ་འཛམ་གླིང་གི་མྱི་ཐམས་ཅད་པོ་བཀུག་གིས་ཚུར་ར་ཡོང་དགོས་ན། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། ད་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། སྲོལ་རྙིང་བ་གཞི་བཟུང་བའི་བོད་ཀྱི་རྒྱ་ཡིག་མི་གཙོ་གི། རྒྱ་སྐད་མི་གཙོ་གི། དབྱིན་ཇི་མི་གཙོ་གི། དེང་རབས་ཀྱི་ཚན་རིག་མི་ཤེས་ནོ། མཁས་པ་རྣམ་པ་ལ་སྐྱོན་དུ་ཡོད་གི།